ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ན། ཡུ་ཁུ་རེན་དང་ར་ཤི་ཡ་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ད་ནུས་ཤུགས་དང་དམག་གི་ལྟེ་གནས་དེ་འདྲ་མང་པོ་ཅིག་ལ་དྲག་རྒོལ་ཚབས་ཆེན་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་7པའི་གི་ཚེས་པ་29ལ་གནས་ཚུལ་ཐོན་པར་ལྟ་བ་ན། གོང་ཞུས་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ཛ་དྲག་དམག་འཁྲུག་འདི་གི་ཁྲོད་ནས། ཡུ་ཁུ་རེན་གྱིས་བསྐྱར་དུ་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ངན་པ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན། ས་ཁུལ་མང་པོ་ཅིག་ལ་དྲག་རྒོལ་བྱེད་རྒྱུ་དང་། དེ་དྲག་རྒོལ་དེ་འདྲ་ཡིན་ན་འཕུར་གྲུ་ཧ་ཅང་ཕོན་ཆེན་གྱི་དྲག་རྒོལ་བྱས་པ་ཅིག་ཡིན་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་ད་དེ་ནང་ལོགས་དྲག་རྒོལ་འདི་ནང་ལོགས་གཙོ་བོ་དམིགས་གཏད་བྱེད་ས་དེ། ཁོ་རང་ཚོ་གི་ད་སྣུམ་གྱི་བཟོ་གྲྭ་དང་། དེ་བཞིན་གྱི་ད་དམག་མི་གི་ལྟེ་གནས། དེ་ནས་དེ་བཞིན་གྱི་ནུས་ཤུགས་ཀྱི་ལྟེ་གནས་གཞན་པ། ཟེར་གི་རེད་པ། ད་གང་ལྟར་དེ་འདྲ་མང་པོ་ཅིག་ལ་དམིགས་གཏད་ཀྱི་ཐོག་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དྲག་རྒོལ་འདི་ར་ཤི་ཡ་གི་ས་ཁུལ་མང་པོ་ལ་བྱས་ཡོད་ཚུལ་ནང་ལོགས་ནས། གཙོ་བོ་ད་རེས་དྲག་རྒོལ་ཕོག་ནས་གཏོར་རྒོལ་ཚབས་ཆེན་གཏོང་ས་ས་ཁུལ་གཙོ་བོ་གཉིས་བྱས་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་དེ་ནང་ལོགས་ནས་ད་དང་པོ་དེ་ག་རེ་རེད་འདུག་ཟེར་ཙམ་པ། དང་པོ་དེ་ར་ཤི་ཡ་གི་ས་ཁུལ་རི་ཡ་ཛན་ལབ་ཡ་དེ་འདྲ་ཅིག་འདུག་དེའི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ། ད་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན། སྣུམ་གྱི་བཟོ་གྲྭ་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཅིག་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། ད་སྣུམ་གྱི་བཟོ་གྲྭ་མང་པོ་ཡོད་པ་ཡིན་ན་ཀྱང་། ཨ་ནི་ཅིག་ད་ལྟ་གི་དྲག་རྒོལ་བྱེད་ས་འདི་ཡང་དེ་ཚོ་ནང་ལོགས་ནས་དམིགས་བསལ་གྱི་གལ་ཆེ་བ་གི་རིགས་ཅིག་ཡིན་པ་ཟེར་གི་རེད་པ། ད་ལྟ་རི་ཡ་ཛན་ལབ་ཡ་འདི་ནང་ལོགས་ནས། རི་ཡ་ཛན་ལབ་ཡ་འདི་ནང་ལོགས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་འདི་དམིགས་བསལ་གྱི་གནད་འགག་ཆེན་པོ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་རེད་འདུག་དེ་ཡིན་ཙང་མ་དེའི་གི་ཐོག་ལ་ད་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་དང་མཉམ་དུ་ལ་གཞན་པ་དེ་འདྲ་ཡིན་ན། ད་ཁོ་རང་ཚོ་གི་བདེ་སྲུང་དང་འབྲེལ་བའི་གི་དམག་དོན་དང་འབྲེལ་བའི་གི་ས་ཁུལ། ད་དཔེར་ན་ཆ་བཞག་ན་བཟོ་གྲྭ་དང་། གོ་མཚོན་བཟོ་ས་གི་བཟོ་གྲྭ་ཟེར་གི་རེད་པ། ད་གང་ལྟར་དེ་འདྲའི་གི་ལྟེ་གནས་འགའ་ལ་དྲག་རྒོལ་བྱས་པའི་གི་དེ་འདྲའི་གི་གནས་ཚུལ་འདུག་དེ་དེ་ཚོ་དེ་འདྲ་ཡིན་ན་ས་ཁུལ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་ར་ཤི་ཡ་གི་ས་ཁུལ་རོ་སི་ཊོབ་ལབ་ཡ་ཅིག་འདུག་བ། ད་དེའི་ནང་ལོགས་ལ་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་དེ་ད་རེས་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཆེན་པོ་འདི་གི་འོག་ནས། ཨ་ནི་གཏོར་རྒོལ་ཚབས་ཆེ་ཤོས་གཏོང་ས་དེ་ས་ཁུལ་འདི་གཉིས་ནང་ལོགས་ལ་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་འདུག་གཅིག་དེ་ཡིན་ན་ནུས་ཤུགས་དང་འབྲེལ་བ་ཆགས་བསྡད་པ། གཞན་པ་དེ་འདྲ་ཡིན་ན་དམག་གོ་མཚོན་དང་འབྲེལ་བའི་གི་ལྟེ་གནས་འདི་གཉིས་ལ་གཏོར་རྒོལ་གཏོང་བ། ད་དེ་མ་ཡིན་པ་གི་ས་ཆ་གཞན་པ་མང་པོ་ལ་གཏོར་རྒོལ་ཐེབས་སོང་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་འབྲེལ་དེ་ནས་ད་རེས་ཀྱི་དྲག་རྒོལ་འདི་གི་འོག་ནས་ད་དྲག་རྒོལ་ཚབས་ཆེ་ཤོས་བྱེད་ས་དེ་ཚོ་ཡིན་ན། གཏོར་རྒོལ་ཧ་ཅང་གི་ཚབས་ཆེན་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་ད་ཁང་པ་གཏོར་རྒྱུ་དང་དེ་ཚོ་ལ་བཟོ་གྲྭ། དེ་ནས་མེ་ལྕེ་མཆེད་རྒྱུ་འདྲ་དང་། ད་དེ་འདྲ་གི་ཅི་ཟེར་གི་རེད། གཏོར་སྐྱོན་ངན་པ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཤི་རྨས་ཀྱི་ཐོག་ནས་བཤད་པ་ཡིན་ན་མང་པོ་ཡོད་པ་བཤད་གི་འདུག་དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་མི་གསུམ་ཙམ་ཅིག་ཁྱོན་བསྡོམས་ཀྱི་བསད་ཚུལ་དང་མང་པོ་ཅིག་རྨས་སྐྱོན་གཏོང་ཡོད་པའི་གི་གནས་ཚུལ་རེད་འདུག་ཡིན་པ་ཡིན་ནའི། གསར་འགྱུར་གཞན་པ་འགའ་རེ་ནང་ད་རེས་ཀྱི་གཏོར་རྒོལ་དེ་ངན་པ་ཅིག་རེད་ནས་དུས་མི་གསུམ་བསད་རྒྱུ་མི་ཚད་པ་མང་པོ་ཅིག་བསད་ཡོད་ཚུལ་ལ་ཚོད་དཔག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དང་འབྲེལ་ར་ཤི་ཡ་གི་བཤད་སྲོལ་བྱས་པ་ཡིན་ན། ད་ལྟ་རི་ཡ་ཛན་ལབ་ཡ་ས་ཁུལ་འདི་གཅིག་པོ་ནས་ཨ་ནི་ཡུ་ཁུ་རེན་གྱི་འཕུར་གྲུ་45ཙམ་ཅིག་ཁོ་རང་ཚོ་གི་མར་ནུས་མེད་གཏོང་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དེ་མ་ཡིན་པ་གི་ས་ཁུལ་གཞན་པ་མང་པོ་ནས་མར་ནུས་མེད་གཏོང་ཐུབ་བྱས་བསྡད་པ། དེ་འདྲ་ཡིན་དུས་ཙམ་པ་ས་ཁུལ་གཅིག་གི་ནང་ལོགས་ལ་འཕུར་གྲུ་དེ་འདྲ་གི་མང་པོ་45ཙམ་བརྒྱབ་ཟེར་དུས་དཔེ་མི་སྲིད་ཀྱི་མང་པོ་ཅིག་རེད་བསྡད་པ། དེ་འདྲ་ཅིག་ཡིན་དུས་ཙམ་པ་ད་རེས་ཨ་ནི་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཆེས་ཟབ་ཤོས་དང་ཚབས་ཆེ་ཤོས་ཀྱི་དྲག་རྒོལ་འཕུར་གྲུ་གི་ཐོག་ནས་ཡིན་ན་འཕུར་གྲུ་ཧ་ཅང་ཕོན་ཆེན་ཡོད་བསྡད་པ། དེ་འདྲ་ཅིག་བཤད་པ་རེད་མ་གཏོགས་པའི་གི་ཨ་ནི་ཅིག་གྲངས་ཀ་ངེས་ཅན་ག་ཚོད་ཙམ་ཅིག་ཡིན་མིན་ཟེར་རྒྱུ་དེ་ད་ལྟ་གནས་ཚུལ་དེ་གསར་པ་རེད་ནི་དུས། ཐོན་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ད་དམིགས་བསལ་གྱི་ཅི་ཟེར་གི་རེད་ཅིག་དྲག་རྒོལ་ཚབས་ཆེ་ཤོས་ད་དེ་འདྲ་ཡིན་ན་གཙོ་བོ་དེ་སྔོན་ཡུ་ཁུ་རེན་གྱི་ཐོག་ལ་ར་ཤི་ཡ་གི་འབར་མདེལ་ཡང་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ལེ་མེད་རེད། ད་དེ་འདྲའི་གི་ཐོག་ནས་ཁོ་གཉིས་བར་རུ་ད་ལྟ་གནམ་དམག་གི་དྲག་རྒོལ་དེ་འདྲ་ཡིན་ན་དཔེ་མི་སྲིད་ཀྱི་ཚབས་ཆེན་ཕར་ཚུར་བྱེད་རེས་བྱས་བསྡད་པའི་གི་ཁྲོད་ནས་ཡུ་ཁུ་རེན་གྱིས་ད་ར་ཤི་ཡ་གི་ཐོག་ལ་ཕར་བྱས་པའི་གི་ཁོ་གཉིས་བར་རུ་གི་དྲག་རྒོལ་ཟབ་ཤོས་དང་ད་ལྟ་གནས་བབ་དེ་ད་ཇེ་སྡུག་ནས་ཇེ་ངན་འགྲོ་བཞིན་པའི་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནས་དེ་འདྲ་རྒྱལ་ཁབ་གནས་ཚུལ་ང་ཚོ་ཉག་ད་ལྟ་ཡང་ལོག་ཤོང་གི་ཐོག་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།